གནའ་མི་མཁས་པ་འདི་ད་མི་བླུན་པོ་སྐྱེས་ཟེར། ད་ཚིག་འདི་ཆོ་གན་གི་ནང་ན་མང་ནི་རེད། དམངས་ཁྲོད་ན། ད་ཕྱི་ཅིག་གནའ་འདྲེ་འདྲེ་ད་མ་རེད། ད་འདྲེ་འདྲེ་གནའ་མ་རེད་དེ་ཟེར་རོ་ག་ཟེར། ད་ཚིག་དེ་རེད། ཚིག་དེ་རེད། ད་གནའ་མི་མཁས་པ་ཟེར། ད་མི་བླུན་པོ་ཟེར་ནས། ད་དེ་མོ་ཟིག་གསུངས་བཏང་ནི་རེད། དེས་ན། དེང་སང་གི་ཕྱིའི་སྐད་ཆ་ལ་གཉིས་ཀ་ལྡོག་ཟླ་ཡིན་ནི་རེད། ཕྱིའི་དེང་སང་ཆི་ཟེར་ནི་རེད་ཟེར་ན། གནའ་མྱི་བློ་ལྡན་དུ་ཟེར་ནི་རེད། གནའ་མྱི་དེ་བློ་དྲང་མོ། ད་གནའ་མྱི་དེ་ཆོ་དྲང་མོ་ནས་ཚིག་ག་བློ་ནས་ཚིག་ག་ད་དྲང་མོ་ལ་བློ་གཉིས་གཅིག་ག་རྒྱ་གཏོང་ག་དྲང་མོ་ལ་བློ་གཉིས་གཅིག་མི་འདུག་ཡང་ཆོ་མན་ཆད་ན་ས་བོན་ད་གི་སོང་བཞག་ནི་རེད། དེ་གཉིས་མི་གཅིག་སོང་བཞག་ནི་རེད། ད་ཕྱི་དེ་གཅིག་ག་རྒྱ་བཞག་ནི་རེད། དྲང་མོ་ར་བློ་གཉིས་ཀ་གཅིག་ག་རྒྱ་བཞག་ནི་རེད། དོན་ངོ་མ་གི་ད་གནའ་མྱི་ཤེས་རབ་ཆེ་ནི་རེད། ད་མི་ལ་གནའ་མི་གཉིས་ཀ་གང་ཤེས་རབ་ཆེ་ནི་རེད་ཟེར་ན། ད་གནའ་མི་ཤེས་རབ་ཆེ་ནི་རེད། གནའ་མི་ཆི་ཟིག་ག་ཤེས་རབ་ཆེ་ནི་རེད་ཟེར་ན། ད་འུ་ཆོ་གནའ་མི་གི་བཞག་ནོ་གི་སྡོམ་ཚིག་དེ་གི་ནང་ན་ད་ཧ་ར་ད་མ་ཐུབ་ནི་མི་ཚིག་གི། གནའ་མི་གི་བཞག་ནོ་སྡོམ་ཚིག་དེ་ལ་འགྲེལ་བཤད་རྒྱག་མ་ཐུབ་དེ་གི་ཧན་རྒྱ་མ་གོ་བ་དེ་ནི་ད་དོན་གྱི་བཤད་ལུགས་ནི་དེ་རེད། ད་ལྟ་དཔེ་བཞག་ན། དཔེ་བཞག་ན། ད་རྒྱ་གར་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད། དུས་རིམ་གཅིག་གི་ནང་ལ་བཤད་ཡ། དུས་རིམ་སོ་སོ་བ་གནའ་གི་དུས་རིམ་སོ་སོ་བ་དེ་ག་སྐྱེས་མྱོང་ནི་རེད། ད་ཕྱི་ཤེས་ནོ་གི་དུས་རིམ་གཅིག་གི་ནང་ལ་བཤད་ཀྱི་ན། ད་རྒྱ་གར་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར། ཀྲུང་གོ་གི་ཁུང་ཙི་ཟེར། པར་སིག་གི་སོ་རོ་ཨ་སི་ཐི་ཟེར། ད་ནི་ཕ་ལ་ཐོ་ཟེར། ད་ནི་ཨེ་རོ་སི་ཐོ་ཟེར། ད་འདིར་ཀ་གྷི་རིག་གི་ཞོ་ཤུའི་མཚན་ཉིད་རིག་པའི་མཁས་པ་དག་དག་རེད་ལ། གཞུག་མ་འདིར་ཀ་མཚོན་ན། འདི་ཚང་མ་དུས་རིམ་གཅིག་གི་ནང་བྱུང་ནི་རེད། ད་དེང་སང་སྐད་ཆ་བཤད་ན་ཚིག་ཤོད་དུས་རབས་གཅིག་གི་ནང་གི་མྱི་རེད། ན་ཚོད་གཅིག་གི་རེད་ད། ན་ཚོད་གཅིག་རེད་ད། མྱི་རབས་གཅིག་རེད་ད་ཕལ་ཆེར། འདི་མོ་ཟིག་གི་ནང་སྐྱེས་ནི་རེད། ད་དེ་གི་མན་ཆད་ན་དཔེར་ན་བྱས་ན་ཆོས་རྒྱལ་སྲོང་བཙན་སྒམ་པོ་གི་དེ་མཚོན་རྒྱུ་ན། ད་འཛམ་གླིང་ཡུལ་གྲུ་ཕྱོགས་གཉིས་ཀྱི་ནང་ན་ལ་སྐོར་སོང་། ཆོས་རྒྱལ་སྲོང་བཙན་སྒམ་པོ་ལྟ་བུ། རྒྱ་ནག་གི་ཐང་ཐའེ་ཙུང་ལྟ་བུ། དཔེར་ན་བྱས་ན་ཆབ་སྲིད་ལ་ཀི་ན་བཤད་རྒྱུ་ན། ཨེ་ལག་སན་ཏྲེ་ལྟ་བུ། ད་ཨེ་ལག་སན་ཏྲེ་མ་རེད་པ། ད་དེ་མོ་སྐོར་ཟིག་ལ། ད་སིག་གི་རྒྱལ་པོ་ཡི་གྲུ་འགར་ད། ཡང་དུས་རིམ་གཅིག་གི་ནང་སྐྱེས་ནོ་རེད། དེ་ཚང་མ་གནའ་མྱི་ཏག་ཏག་རེད། ད་འུ་ཆོ་མཚན་ཉིད་རིག་པ་ཟེར་ན་མ་ཟེར་ན། ད་ངས་གོང་ནས་བརྩིས་ནོ་གི་འདི་ཆོ་མཁས་པ་འདི་ཆོ་ཡན་ཆད་ལ་བྱུང་གི་ད་ཐུག་གོ་ནི་མ་རེད། ཆོས་ལུགས་ཡིན་གྱི་ན། ཕལ་ཆེར་ཚང་མ་གནའ་མྱི་གི་རྩ་ནི་མིན། དེང་སང་ཆོས་ལུགས་ཟེར་བ་ཟིག་མེད་ལ། གནའ་མྱི་གི་སྐལ་བ་གསར་གཏོད་ཡིན་ནོ་ཏག་ཏག་རེད་མོ། ཆོས་ལུགས་ཆེན་པོ་གསུམ་ཡིན་ན་ཆོག་གི། བཞི་ཡིན་ན་ཆོག་གི། དེ་གནའ་མྱི་ཏག་ཏག་གསར་གཏོད་ཡིན་ནོ་རེད། འཛམ་བུ་གླིང་གི་ཆོས་ལུགས་བཅུ་ཐམ་པ་ཟེར་ལ་ཟེར་གྱི་ཡོད། ད་བཅུ་ཐམ་པ་ཡིན་ན་ར་གནའ་མྱི་ཏག་ཏག་གསར་གཏོད་ཡིན་ནོ་རེད། གསུམ་ཡིན་ན་ར་གནའ་མྱི་གསར་གཏོད་ཡིན་ནི་རེད། བཞི་ཡིན་ན་ར་གནའ་མྱི་གསར་གཏོད་རེད། དེང་སང་ཆོས་ལུགས་གསར་གཏོད་ཡེད་ཐུབ་གོ་ནི་མ་རེད། ད་དེའི་ནང་ན་འགྱོ་མ་ཐུབ་ད་ནི་རེད། དེ་ད་རུང་འགྲེལ་བཤད་ཡེད་མ་ཐུབ་ད་ནི་རེད། འགྲེལ་བཤད་ཡེད་མི་ཐུབ་ནི་མི་ཚད་གི་ནམ་ཡང་འགྲེལ་བཤད་ཡེད་ཚར་ནི་མ་རེད། ཚར་རྒྱུ་ཡོད་ནི་མ་རེད། ད་དེ་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་འགྲེལ་བཤད་བྱས་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཧ་ནང་ང་ད་འགྱོ་ནི་ཟིག་བྱུང་གི་ད་སྲིད་པ་ཡིན་ནི་མ་རེད། ད་དེ་ཚང་མ་ཤེས་དགོས་ད། ད་གནའ་མྱི་ཤེས་རབ་ཆེ་ག་མི་ཆེ་གི་དེ་གི་ད་ཤེས་ནི་རེད། དེང་སང་ན་ཆི་ཟིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་མ་འཁྲུངས་མ་ཐུབ་ནི་རེད། དེང་སང་ཆོ་མཁས་པ་ཡིན་ན། ཆོ་ལག་ལེན་ལ་དམ་དེ་འདི་མོ་ལག་ཆ་འདི་མོ་མང་ཟིག་ཡོད་གི་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་མ་ཧན་ཆེ་ནི་གཅིག་གསུངས་དང་ན་ཆོག་ནི་གཅིག་གི་གསུང་མི་ཐུབ་གི་མོ། མི་ཐུབ་ནོ་རྒྱུ་མཚན་ཆི་ནི་རེད་ཟེར་ན་ཤེས་རབ་གི་མ་བ་ནི་རེད་ད། དེ་གི་ད་ཆི་རེད་ཟེར་ན་གནའ་མི་མཁས་པ་འདི་ད་མི་བླུན་པོ་སྐྱེས་ཟེར་དོན་དེ་དེ་རེད། ད་མི་བླུན་པོ་སྐྱེས་ཟེར་དོན་རྒྱུ་མཚན་དེ་དེ་རེད།